ག་ཅི་ད། ངོ་ཡ་མ་ད་ཨེ། དུང་ག་ཁོ་མ་ཤེས་བ་སང་སི་དེ་ལ་དེ། ད་དེ། དེ་ཐུག་ར་ནི་གཉིས་ཤི་གཉིས་དྲུག་དང་སྤུན་ཀྱག་པོ་ར་དེ་འདྲ་བཤད་མེད་ཨ། སྔོན་མ་ནས་དེ་འདྲ་བསམ་བློ་དགོས་དགོས་དང་། མ་རེད་ང་ཚོ་ལ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་གི་སྐོར་ག་རེ་ལབ་ན། ངེད་ཀྱི་ཨ་ཅག་དང་ངེད་ཀྱི་ཨ་ཅག་ཆོ་བ་ལ་ཨིན་ཊར་བིའུ་ཆུང་ཆུང་ཅིག་ལེན་ཡ་ར། ཨ་ནི་ཨིན་ཊར་བིའུ་དེ་ག་རེ་ལབ་ན་ཁོ་རང་གཉིས་ལབ་སི་ཊོ་རི་སྐོར་ལ་སྐད་ཆ་དྲན་ཡ་ར། ཨ་ནི་ཁོ་རང་གཉིས་ག་འདྲས་ཐུག་ཡོད་མེད་ར། འོ་འདི་སྐོར་ལ་སྐད་ཆ་དྲིས་ན་འགྲིག་ར། འགྲིག་རེད། ཨོ་ཁེ། ཡ་ཡ། ཨ་ནི་ང་ཚོ་དུས་ཚོད་མ་ཁག་པའི་ཐོག་ནས་ཡ་ནི་ཁ་ལོ་ད། དྲི་བ་དྲིས་ལན་འདི་འགོ་བཙུགས་བཞག་འོ་ར། ཨ་ནི་སྐད་ཆ་ལ་ཡང་ནོར་ར་འཁྲུལ་བ་འགྲོ་ཆོག་ར། ཡང་ཚང་མ་ལ་དགོངས་འགལ་མེད་པ་བྱེད་ལབ་ཡ་ར། ཨ་ནི་ད་མོ་རང་ཨ་ཅག་ལ་དང་པོ་དྲི་བ་བཀོད་ཡ་ར། ཨ་ནི་ཁྱོད་གཉིས་བ་རེ་བ་རེ་དྲི་བ་བཀོད་ཡ་ར། དང་པོ་ཨ་ཅག་ལ་དྲི་བ་བཀོད་དེ་ཨ་ཅག་ཁྱོད་རང་དང་པོ་ཁ་ལོ་ད། ཆང་ས་སུ་མཉམ་དུ་རྒྱག་ཡ། ཆང་ས་ལ་ནི་དམག་མི་ཞིག་ཆགས་རྒྱ་རེད། ག་ཅི་ལབ་ན་ཨ་ཕ་གི་ངའི་ཡང་མནའ་མ་ཀུ་ལུ་མནའ་མ་བཏང་རེད། ཀུ་ལུ་མནའ་མ་བཏང་རེད། མནའ་མ་བཏང་། ཨ་ལེ། ཨ་ནི་དེ་དང་པོ་ག་ས་ད་ཁོ་ང་ཡག་པོ་བྱེད་འདུག་ར། དཔེ་ཡག་པོ་བྱེད་འདུག་ལོ་མང་པོ་འགྲོ་ར། ཨ་ནི་ཁོ་ང་ལ་སྡུག་བསྔལ་དང་ཨ་ནི་ཅིག་མ་འདྲ་སྣང་བ་མ་འགྲོ་འགྲོ་འགྲོ་བྱེད་ཡ་འདྲ་བོ་དང་ཨ་ནི་ཅིག་འགོ་བཙུགས་མི་འདུག་ཨ་ལེ། ག་འདྲ་བྱས་ནས་ཆགས་དེ། ད་དེ་ངས་ཧ་གོ་མ་ར། ཁོ་ང་ཟླ་བ་གཅིག་གཉིས་ཤིག་ཁོ་རང་བརླག་འགྲོ་ར། ནི་དེ་ནས་ཕ་ནི་ཕ་ག་རེ་བྱེད་གོ་མི་ཁོ་ངས་ག་གོ་མ་ར། ད་ཁོ་གཞན་པ་འདྲ་ཐུག་ང་ལ་སྣང་བ་མ་འགྲོ་ནི་ཧ་གོ་མ་ར། དེ་ཡིན་སྲིད་ར། ཞེ་དྲག་མགོ་ཚོས་མ་ར། དེ་ག་རེ་བྱེད་གོ་མི་ར། ཁོ་ག་འདྲ་ན་ང་ལ་ག་ཅིག་རྡུང་གོ་ཡོད་ག་ཅིག་བྱེད་མི་ག་ཧ་གོ་མ་ར། ཨ་ལེ། ཨ་ནི་ཁྱོད་ལ་ག་རེ་ཁ་ལོ་ཞེ་ན་སོ་ལག་པ་བཀྱག་ཡོད་རེད་ཁྱོད་ལ། ང་ཞེ་ལག་པ་བཀྱག་རེད། ག་ཅི་ལབ་ན་ཨེ་སི་པི་ཀ་འདྲ་དེ་ཚོ་མགོ་ལ་གཞུས་ཡོད་འདྲ་བྱས་ནས་ཕྱི་ལོགས་ལ་ཁོང་ཁྲོ་ལངས་ཏེ་རླུང་ཕྱི་ལོགས་ལ་འཛིང་ཁུག་མ་ར། ད་ཁོ་ཁོང་ཁྲོ་དེ་ཚང་མ་ང་ལ་ཟ་གོ་ས་ར། ད་ཨ་ནི་ཨ་ལེ་ཨ་ལེ། ང་ལ་རྡུང་འདྲ་བྱས། ཨ་ནི་རྗེས་ལ་ཨ་ནི་ང་ལ་ད་སྤུ་གུ་བྱ་ར། ཨ་ལེ། སྤུ་གུ་བྱས་ར། ད་ངས་བསམ་སོང་ད་སྤུ་གུ་ཅིག་བྱས་ད་ཁོ་ཡར་རྒྱས་འགྲོ་རེད་བསམ་སོང་། ད་སོ་སོ་དེ་སྔོན་ནས་སྤུ་གུ་མེད་དེ་ག་ཚོད་ཁོ་དཀའ་ངལ་ཡོད་ར། རྗེས་ལ་སྤུ་གུ་ཆགས་དེ་ག་ཚོད་ཁོ་ང་ལ་དེ་ཡག་པོ་བྱེད་རེད་བསམ་སོང་། ད་སྤུ་གུ་ཆགས་དེ་ག་ཚོད་དེ་ལས་སྡུག་རུ་ཆགས་དེ་ནི། ཨ་ལེ་ཨ་ལེ། དེ་ག་ཚོད་སྤུ་གུ་དེ་ཏིས་དེ་རེད་ད། ཏིས་དབང་པོ་སྐྱོན་ཅན་འདྲ་བོ་རེད་ད། སྙིང་རྗེ། ཨ་ལེ་ཨ་ལེ། བུ་མོ་དབང་པོ་སྐྱོན་ཅན་འདྲ་བོ་བྱས་དེ་འདྲ་བྱས་དེ་ནི་ཁོ་བ་ག་དུས་ནས་ལ་ཡོད། ཁྱོད་ནི་ཟ་ཉལ་རེད་ད་ལ། ད་སྤུ་གུ་དབང་པོ་སྐྱོན་ཅན་ཞིག་བྱས་ད་ཁྱོད་ག་རེ་ལ་འདི་ཅང་ཅང་ཅིག་བཀའ་རྒྱ་བཏང་ར་ང་ལ། ཨ་ནི་ད་སྤུ་གུ་དེ་ང་གི་ནི་ང་ལས་ཀ་ཟེར་གོ་ན་ནི་སྤུ་གུ་སྐྱོང་དགོས་ར། རེད་རེད་རེད། སྤུ་གུ་དེ་ནི་སྐད་ཆ་བཤད་ཡ་མི་འདུག་མིག་གིས་མཐོང་གོ་ས་མ་རེད། ལག་པ་དེ་པེ་རེ་ལ་སི་འདྲ་བོ་རེད་ད། ཨ་ནི་ཅི་དེ་ནི་ཁོ་སྐད་ཆ་བཤད་ནས་ང་ད་ཁྱོད་འགྲོ་ས་ཡོད་ང་འགྲོ་ས་ཡོད་མ་རེད་ད། རེད་རེད། སྐད་ཆ་ཅང་ཅང་བཤད་རྡུང་རྗེས་ང་ཚོ་ནི་ཕྱི་ལོགས་ཕུད་ཁོ་རང་ཨ་རག་བཏུང་། ཨ་ལེ། ཨ་ནི་ཕྱི་ལོགས་དེ་བ་འགྲོ་ཡང་ག་ཞིག་ག་བྱེད་མ་ཧ་གོ་མ་ར། ང་ལ་ཨ་ནི་བཏུང་ནི། ཨ་ནི་དེ་ན་མཚན་ནག་གི་ཆུ་ཚོད་11་དེ་བ་ལས་ར། ཨ་ནི་ལས་ང་སྒོ་དོ་ར་ཁྱེད་གཉིས་མ་བཅུག་མ་བཅུག་ལ་རེད་ག་ལ། ཨ་ལེ། ཕྱི་ལོགས་ལ་ཕུད་རེད། ཕྱི་ལོགས་ཕུད་ཤེ་ར། ནང་བཞིན་དྲང་མོ་དེ་ཕྱི་ལོགས་ལ་མ་ཕུད་ར། ང་སྤུ་གུ་དེ་ཀམ་པལ་བཏུང་མ་འོ། ཕྱི་ལོགས་ལ་ཉལ་དེ་ར། ཨ་ནི་སྒོ་རྡུང་ར་སྒོ་ཕྱེ་མ་རེད། ཞོགས་ཀས་ཡར་ལས་དེ་ཟེར། ཨ་ནི་དེ་ཞིག་སྒོ་ཕྱེ་ར་ཡར་འཛུལ་ར་ཡར་འཛུལ་ར། ཨ་ནི་ཐ་ཚང་ནས་ཇག་ཟོས་ཅི་སྤུ་གུ་དེ་ལ་འདི་མེད་ན་ད་ང་ཕྱིན་འདི་མེད་ན་དེ་སྤུ་གུ་དེ་ད་ག་ནས་དེ་ཟེར་ཁྱེད་གཉིས་ཀ་ང་གསོ་འོ་དོ་ཕྱི་ལོགས་འགྱོ་འོ་དོ་ལ་དེ་ར། ཨ་ང་སྤུ་གུ་དེ་ཡོང་ན་ང་ག་ན་འགྲོ་འོ་རེད་ནི། རེད། ཁོ་གི་ནས་ང་ཚོ་ལ་ཁ་ཆེ་ལབ་མེད་དེ། ང་ཚོ་ལ་ཅིག་ལབ་ན་ཡང་རོགས་པ་བྱེད་ར་ར། མ་རེད། ཨ་ཕ་ལ་ལས་དགོས་རེད། དེ་སྔོན་ང་སྤུ་གུ་སྐྱེས་དུས་སུ་ཨ་ཕ་གིས་དཔེ་རོགས་པ་བྱས་རེད་ང་ལ། ཨ་ཕ་ང་ཁོ་པེ་ཤ་ནི་ཚང་མ་མ་མི་པེ་ཤ་ནི་ཚང་མ་ཁོ་རང་ག་ར་རྒྱུ་ཚར་ར། ང་ཨ་ཕ་ལ་ལ་ཡ་ཚིག་འདུག་ཡ། ཨ་ཕ་ས་ནི་པེ་ཤ་ག་ཚོད་ཁེ་ས་ར། སྤུ་གུ་སྐྱེས་དུས་སུ་ཨ་ཕ་ག་དེ་དུས་ཨ་ཕ་ཁོང་ཚོ་ཞེ་དྲག་མེད་པ། རེད་རེད་རེད། ཁོ་རང་ཚོ་འཚོ་བ་དེ་ནི་ང་པེ་ཤ་བཏང་དུས་ལ་ཁོང་ཚོ་3000་དགོས་ས་ནི་3000་4000་དགོས་ལ་4000་དེ་ན་ནི་ཁོ་གི་སྤུ་གུ་པེ་ཤ་དེ་ཁོ་རང་ཨ་རག་འཐུང་ས་བྱེད་འགྲོ། ངའི་པེ་ཤ་ཨ་ཕ་གི་བཏང་ཆོག་པེ་ཤ་དེ། ང་སྤུ་གུ་སྐྱེས་ཕི་གི་ར་ལྷོད་ལྷོད་ཀྱི་དེ་སུ་རྒྱ་དེ་ཁོ་ཕི་ཨ་རག་འཐུང་། ཁྲུ་རུ་སི་འདྲ་བོ་འཐུང་། དགོང་དག་ཨ་རག་འཐུང་། ཨ་རག་ཕོག་ཐོག་ཅིག་དེ་ལ་སྦ་གུར་བདག་ལ་འོ། རེད་རེད་རེད། ང་སྤུ་གུ་སྐྱེས་དེ་ག་ཚོད་ཐང་ལ་མ་ཐང་ལ་མ་ཐང་ལ་སྤུ་གུ་ཆ་དེ་ཡང་བཀྲུ་ཅི་དེ་ཅི་འོ་ད་ང་དེ་འདྲ་བྱེད་དོ། ང་ཚོ་ཡ་ཁྱོད་ཚོ་ནང་ལ་ངས་མ་ལི་ཡ། ནས་དེ་ག་དུས་ནི་ང་ཧ་གོ་ཡོད་ར། དྲང་པོ་བཤད་ང་ཚོ་ཨ་ཅག་ནང་ལ་ལི་གོང་ཚད་འགྲོ་འགྲོ་ར། དེ་དུས་ག་དུས་དེ་ག་དུས་ནི་ཨ་ཅག་མོ་རང་ནང་ལ་དེ་དུས་ང་ཚོ་ཁ་ལག་འགྲོ་ལྷོད་ལྷོད་ས་དེ་ར་ལགས་ལ་ཁོ་རང་ནི་དགོང་དག་དེ་བ་ལ་ནི་ཁོ་རང་གཏོང་གི་རེད། ཤི་མ་ཤི་ཡ། ཤི་མ་ཤི་གཏོང་ནི་རྙོག་དྲ་ཚ་ཡ་འགོ་བཙུགས་དུས་ཨ་ནི་དེ་དུས་ནི་ང་དོགས་པ་འགྲོ་ད་ཟ་ཟེར་ཡ། ཡིན་ན་ཡང་ཨ་ཅག་ལ་སྐད་ཆ་དྲིས་དུས་ག་དུས་ཨ་ནི་ཨ་ཅག་ལ་སྙིང་རྗེ་སོ་སོ་ཁྱོ་ག་གི་རྒྱབ་སྐྱོར་ག་དུས་ན་བྱེད་ད་ག་གུ་ཞིག་བྱེད་མ་རེད། འཁྲུག་པ་འཛིང་གི་མ་རེད། ཡག་པོ་ཡོད་རེད་ཅན་ཅན་ལ་ཡིན་འདུག་ར་ང་ཚོ་ལ་ཡ། དངོས་གནས་ཡིན་དུས་ག་དུས་ཡག་པོ་འགྲོ་འདྲ་ཡོད་ས་མ་རེད་ཡ། ཁ་ལོ་ད་ང་ཚོ་མེད་ན་ནི་ཨ་ཅག་འདི་རྡུང་བསྡད་ཡོད་ས་ཉབ་ཅིག་བྱེད་བསྡད་ཡོད་ས་ར། ཨ་ནི་འདི་འགྲོ་ཁྱོ་ག་ལ་མ་རབས་ར། ད་སོ་སོ་ཨ་རག་འགྲོ་བཏུང་སྐྱེ་དམན་འགྲོ་རྡུང་འདི་བྱེད་དེ་འདི་ཡག་པོ་མཐོང་མ་སོང་ཡ། ཨ་ནི་གཞན་པ་ག་ད་ལ་ཡ་ད་མི་འདུག་ར། ག་འཁྲུག་པ་འཛིང་འདུག་ན་ག་ཆོད་སོ་སོ་ནང་མི་གཅིག་པ་ར་ར། ཨ་འདི་བྱས་ནས་ག་ལ་ཡ་ལ་ན་རྗེས་མ་ནས་སོ་སོ་རབ་སེ་དེ་འདྲའི་མི་མ་རབས་དེ་འདྲའི་སྐྱེ་དམན་རྡུང་དེ་འདྲ་ཡོད་ན། ད་ཆོ་ག་ཡིན་བསམ་ནས་བསྡད་བསྡད་ཡོད་མ་རེད། སྒོམ་བསྡད་ཡོད་མ་རེད། སོ་སོ་ཌི་སི་ཤན་ལེན་ཐག་གཅོད་བྱས་ར་ལོགས་ཀ་ཆགས་ན་ཡག་ཤོས་རེད། ག་ཅི་ལབ་ན་བརྙས་བཅོས་ཅན་ཅན་ཟེར་གི་ར་ག་དུས་ཡོད་ན་ཡ། རེད། རྟག་པར་རྡུང་འདུག་འོང་དེ་བརྙས་བཅོས་དེ་ཟེར་དེ་ལས་སོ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 ་ག་ལོར་ད་སོ་སོ་རང་དབང་ཡོད་རྒྱུ་འགྲོ་བཞག་ན་ཡག་ཤོས་རེད་ཡ། ག་ཅི་ལབ་ན་ཕལ་ཆེར་དེ་གི་བརྙས་བཅོས་བྱེད་ཐུབ་ས་རེད་བསམ་ནས་བརྙས་བཅོས་བྱེད་དེ་ག་དུས་ན་ཡ། དེ་རིང་ཡག་པོ་ག་ལོར་ད་བཟོད་པ་སྒོམ་ན་ཡང་སང་ཉིན་བཟོད་པ་སྒོམ་ན། དེ་རིང་ཡང་དགོང་དག་རྡུང་དེ་རེད་ཡ། ཡང་སང་ཉིན་བཟོད་པ་སྒོམ་ན་ཡང་སང་ཉིན་དགོང་དག་ཨ་རེ་རྡུང་དེ་སོ་སོ་སོ། དེ་འདྲ་འདྲ་ད་སི་ཅུ་ཨེ་ཤན་ལ་སླེབས་ན་ལམ་སང་ཐག་གཅོད་བྱས་ར་སོ་སོ་སོ་ལོགས་ཀ་བྱས་ན་དགའ་ཤོས་རེད་བསམ་གི་འདུག་ངས་ར། རེད། རེད་མ་རེད་ནི། རེད། ཁ་ཤས་འདི་ཡ་ཨ་རག་བཏུང་མྱོང་མི་ནང་ལ་འཁྲུག་པ་རྒྱག་གི་འགྲིག་མ་རེད། ཡག་པོ་དེ་འདྲ་ཡོད་རེད་ཡ། དེ་ཚོ་མི་ཡག་པོ། དེ་ཡོད་སོ་སོ་སྐྱེ་དམན་ལ་ལྟ་སྤུ་གུ་ལ་སྤུ་གུ་ལ་ལྟ། དེ་འདྲ་བྱེད་རོགས་བྱས་ན་ཡག་པོ་ད་ཁོ་རང་བཏུང་ན་བཏུང་རེད། ལི་མིར་བཏུང་ན་འགྲིག་འོ་རེད་ཡ། དགོང་དག་སྤུ་གུ་མ་བཏུང་ན་སྤུ་གུ་མ་བཏུང་། སྐྱེ་དམན་སྤུ་གུ་བརྡུང་དེ་ན་ད་དཔེ་སྡུག་ཅག་ད་སྡུག་ཅག་འདུག་ང་ཚོ་ཡིན་ན་མི་ཕྱི་ལོགས་ལ་འཁྲུག་པ་རྒྱབ་མ་ཕོད་རེད། ཚང་མ་ང་དེ་ངའི་སྤུན་གཉིས་ཀྱི་སྤུ་གུ་དྲུག་གཉིས་དང་ང་འདི་བརྡུང་ང་ཚོ་གཉིས་ཀ་བརྡུང་དེ་ན་ཁྱོད་ནང་གི་ཅ་ལག་ཚང་མ་བཀྱག་དེ་ན་ནི་མི་དེ་འདྲ་ཁྱོད་མི་འདུག་དེ་རིང་ཡར་རྒྱས་འགྲོ་སང་སང་ཉིན་དེ་ལས་སྡུག་བ་རེད། སང་ཉིན་ཡར་རྒྱས་འགྲོ་གླ་ཆ་ཞུ་གི་གླ་ཆ་ག་ཚད་བརྒྱབ་ན་བར་དེ་འདྲ་མ་བྱེད་ཡ་ལ། དགོང་དག་ཡག་བ་ཞུ་གི་འོ་འོ་ལ། དགོང་དག་མ་སླེབས་དེ་དེ་ག་རང་རེད། ནི་ངའི་སྤུན་ཀྱག་དེ་ཚོ་སླེབས་དེ་ནང་ལ་སླེབས་དེ་ག་ཚོད་དེ་ཡོད་མ་རེད། ཁོ་རང་ཚོ་དགོང་དག་ཆུ་ཚོད་11་12་ཚོད་སླེབས་རེད། དེ་དུས་ག་ཚོད་སྤུན་ཀྱག་ལ་འཁྲུག་པ་རྒྱག་པཱ་ལགས་ལ་ནི་པཱ་ལགས་འཁྲུག་པ་རྒྱག་དེ་ཅོག་ཙེ་ཁ་འབུར་འཛུགས་ཞུས་ག་ཅུང་མ་བྱེད་རེད། ང་ད་སེམས་པ་སྐྱོ་བོ་ར་ག་ཅི་ལ་ང་རང་སྤུན་ཀྱག་བུ་ཤ་ཁྲག་ཅིག་སྤུན་ཀྱག་བུ་ར་ཁྱེད་ལས་ནི་ཐུབ་མ་རེད། ག་ཅི་ག་ཚོད་བར་དུ་ངའི་སྤུན་ཀྱག་ལ་ཁ་རྒྱབ་རྩ་བྱེད་འདུག་ར། ངེད་ཀྱི་དོན་དག་ལ་ག་ཚོད་བར་དུ་ངའི་སྤུན་ཀྱག་གི་ཁོ་ལ་འཛིང་འདུག་རེད། ཆུ་བ་ཅི་མིན་བ་ཚ་ལ་སྤུན་ཀྱག་ཁོ་ཁྲིད་དེ་ན་ཡག་པོ་མང་ད། མང་པོ་རོགས་ཇོ་ཇོ་རོགས་བྱ་ཡི་ད། དཔེ་སྡུག་ཅག་རེད་དེ་དངོས་གནས་མེད། ཨ་ནི་ད་དེ་དྲི་བ་དེ་བཞག་ར་ནི་ཁྱོད་རང་སྤུ་གུ་དེ་རྗེས་ལ་གར་ཆགས་སྤུ་གུ་དེ། སྤུ་གུ་རྗེས་ལ་གྲོངས་རེད། ཨོ་ལེ། སྤུ་གུ་རྗེས་ལ་གྲོངས་དུས་ཟེར་ནས་ང་ད་ཕ་གི་ལ་དེ། དགེ་ལགས་བྱོས་དེ་ང་ད་ཁྱོད་རང་ཨ་མ་སྤུ་གུ་གྲོངས་ཚར་ཁྱོ་ག་ནི་དེ་འདྲའི་ཅི་ཡག་པོ་དེ་འདྲ་མི་འདུག་ལབ་སོང་། ཁྱོད་རང་འདི་ག་ལེ་ག་ལེ་མ་བསྡད་ཨ་མ་ག་ཅིག་དེ་ཁོ་ཊེ་ནིང་བཏང་བཞག་གོ་ལབ་སོང་ང་ལ། ཨ་ལེ། ང་ག་ལེ་ག་ལེ་ཨ་མ་ཊེ་ནིང་བཏང་ལ་ཁོ་གི། ཨ་ལེ། ཨ་མ་ཊེ་ནིང་དེ་རུ་སེང་ངའི་ཨ་ཕ་ང་ལ་དེ་དུས་སྒོར་མོ་200་ཅིག་ཨ་ཕ་སྤྲད་སོང་ང་ལ། ཨ་ལེ་ཨ་ལེ། ཁོང་གི་ཨ་ཕ་ང་རང་ཨ་ཕ་དྲིན་ཆེན་སྤྲད་རེད་ནི་འདི་ནི་ཕ་མ་དེ་ཊེ་ནིང་བྱས་ནི། དེ་ཅི་དེ་ང་རང་རུ་ཚོ་ང་རང་སྐྱེས་དེ་ཡིན། མ་ལན་ཊེ་ནིང་དེ་དང་པོ་ག་པར་འགྲོ་རེད་ཁྱོད། རྡ་རམ་ས་ལ་ཨ་པ་ཊི་སི་བི་ལ། ཨ་པ་ཊི་སི་བི་ལ་ཁ་ཐུག་འགྲོ་རེད། ཁ་ཐུག་འགྲོ་རེད། ཨ་ལེ། ཁ་ཐུག་འགྲོ་དུས་སུ་ཞི་བདེ་ཁང་པ་ལ་ཡ་བྱས་འོ་དེ་ལ་མ་དེ་ཊེ་ནིང་བྱས་ཡོད་ད་ང་ཚོ་ལ། ཨ་མ་ག་ཅིག་གང་སུ་བྱས་རེད་འདི་གོ་བྱས་ཟླ་བ་9་ཙམ་ཞིག་བྱས་རེད། ཟླ་བ་9་བྱས་དུས་སུ་ཨ་ནི་ཡ་མ་བྱས་དུས་སུ་ཨ་ནི་ཁོ་འདི་འདི་བྱས་ན་མ་ཚད་ཐ་ཆད་ཐ་ཚ་ལས་ཀ་བྱས་ད། ཨ་ལེ་ཨ་ལེ་ཨ་ལེ། ཐ་ཚ་ལས་ཀ་བྱས་དུས་སུ་ཨ་ནི་ཁོ་ང་གཉིས་ཏོག་ཙམ་ཆམ་པོ་རེད། ད་དེ་ག་ང་པེ་ཤ་ཞེ་དྲག་ཡོད་མ་རེད། ཨ་ཕ་སེ་ལུང་ཡང་ཉོ་གི་ད་ད་པ་ད་མང་པོ་ལོང་ད་ར་ད་ག་ཁོ་དེ་དེ་ག་སུ་ལས་ཀ་ལ་དེ་བྱས་ཏེ་ཁོ་ལ་ཟླ་བ་ལ་སྒོར་མོ་3000་ལ་བྱས་མ་རེད་མི་ད། ཨ་ལེ། ཁོ་ང་ལ་རོགས་པ་ལ་ཏེ་ཏེ་ཏེ་སི་བྱས་དེ་རེད། ཨ་ནི་ང་ཁོ་ང་ལ་ས་ཆ་ཞིག་སྐད་ཆ་འདྲ་ཡག་བྱས་མ་ཤེས་ཡག་ཤེས་མ་ཤེས། ང་སྡུག་པོ་མྱོང་དུས་སུ་ཁོ་ཏེ་སི་ན་དུས་སུ་ཁོ་ང་སྐད་ཕོད་ཐོག་ད། ཨ་ལེ་ཨ་ལེ། དཔེ་ཨང་། ཁོ་ང་ནི་ངའི་མགོ་ལ་དེ་དུས་ངོ་ཞེ་དྲག་ཤེས་མ་དེ། སྒོར་མོ་2000་3000་དེ་ལ་1000་2000་ཁོ་ང་སྤྲད་ད་དེ་རེད། ཨ་ལེ་ཨ་ལེ། ཁྱོད་ཏེ་ཅི་ཤ་ཚ་ལ་སྤྲད་འོང་། དེ་འདྲ་དེ་འདྲ་དེ་འདྲ་བྱས་ནས། ཁོ་ནི་ཁྱོད་ཀྱི་དེ་སྤུ་གུ་དེ་ནི་ང་ཚོ་ད་སྤུ་གུ་ལབ་ར་ཚ་བོ་ལབ་ར་གྲོངས་ཚར་བའི་རྗེས་ལ་ནི་ཁྱོ་ག་དང་རྦད་ཁ་ཆགས་ར་ནི་ཁྱོད་རང་མ་ལས་ར། ང་ཁ་ཁ་བྱེད་ལ་ཁ་ཁ་བྱེད་ལ་དེ་སྐོ་ང་ཚོ་ནང་ལ་ད་ཁ་འགྲོ་ལ་མ་ས་ཅི་ནི་ཁ་ཆགས་ཚར་ཡོད་ས་ར་ང་ཚོ། ང་ནི་ཁ་ཁ་ཆགས་ཚར་དེ་ངའི་ཨ་ཕ་ལ་མེད། ཨ་ལེ་ཨ་ལེ། ཁ་ཆེ་ར་ནི་ཡང་ཨ་ཕ་ཁོང་ཚོ་ཡག་པོ་མཐོང་མ་ར་ཅི་ནི་ལོ་ག་འདྲ་ཆགས་སོང་ལ་ཨ་ཕ་ཁམས་པ་མི་ར་བྲོ་བ་ཁོ་དགའ་པོ་བ་ར་ག་འདྲ་ཆགས་སོང་ག་འདྲ་ཆགས་སོང་ལ་དེ། ཅེས་ལབ་མེད་ཨ་ཕ་ལ། ང་གཉིས་ལོགས་ཀ་རྦད་ཆ་ཚར་ད་ལོགས་ཀ་ཆ་དེ་ག་སོན་ཆ་ཚར་པོ་རོ་ཆེ་ཚར་དེ་ནི་ཁོ་ང་གཉིས་ཁ་ཐུག་རེད། ཨ་ལེ། དེ་ནས་དང་པོ་ཁྱོད་རང་ཁོ་ལ་སྣང་བ་དྲི་བ་བཀོད་ར་ད་དྲི་བ་གཉིས་པ་དེ་རེད་ད། དང་པོ་ཁྱོད་ཁོང་དེ་ག་དུས་ཁོ་ལ་སྣང་བ་ག་རེ་འགྲོ་སོང་དེ་ཡང་འདི་ལ་ད་ཁོ་རང་ལ་སྣང་བ་ག་རེ་འགྲོ་སོང་། ཁོ་ལ་ག་ཅིག་སྣང་བ་འགྲོ་སོང་ལ་ཁོ་ང་ལ་རོགས་པ་ཡག་པོ་བྱེད་འདུག་ར། ཨ་ལེ། ཁོ་དེ་མི་སེམས་པ་བཟང་པོ་རེད་འདུག་མི་ཕ་ཆོས་དེ་དཀའ་ངལ་འཕྲད་དོན་ལ་ག་རེ་ཡིན་ན་བས་པེ་ཤ་ཡོད་ལ་དེ་སྤྲད་ཅག་རེ་ཞིག་ཁོ་ལ་མེད་ན་བས་སྒོར་མོ་500་ཅིག་མེད་ན་ཁོ་ང་སྤྲད་འོང་འདུག་ང་གཅིག་པོ་མ་ད། གཞན་པ་གཉེན་ཆུང་ཆུང་དེ་འདྲ་འདྲ་ཡོད་ན་ཚང་མ་སྤྲད་འདུག་ཨ་ལེ་ཨ་ལེ། ཕྱི་འདྲ་བོ་ཕྱི་འདྲ་བོ་འདྲ་ད་ད་ཉམས་ཆག་ཡོད་ན་ཁོ་རང་ས་ཁ་ལག་དེ་ཁོ་རང་ཟ་ཡ་མ་རེད་ཁོ་ཕྱི་ལ་སྤྲད་འདུག་ཨ་ལེ། ཡག་སེམས་པ་བཟང་པོ་འདུག་མི་དེ། དེ་ནས་དང་པོ་ཡ་ཨ་ཅག་ལ་སྣང་བ་ག་འདྲ་འགྲོ་སོང་། དེ་ནས་ཨ་ཅག་སྣང་བ་ག་འདྲ་འགྲོ་སོང་། ང་དེ་སྣང་བ་འགྲོ་ཡ་དེ་ཐོབ་གོ་གོ་དགྲ་ལེགས་ལེགས་སོ། དགྲ་ལེགས་སོ་ཡ་ལེ། དགྲ་ལེགས་ལེགས་དུས་ག་ཁོ་ཡི་དེ་ག་གུང་ཇུ་ག་སྔོན་པོ་འགྲོ་གི་ཡོད། ཨ་ལེ་སྔོན་པོ་གི་འདུག་ཀ་ལར་གྲམ་པ་འདུག་འོ་དེ་སྔོན་ཇུ་སྔོན་པོ་འདུག་འོ་དེ་དེ་ཡོད་ཁོ་ལའི་མ་ཁོ་དང་པ་ང་ཡོད་ག་ཡོད། ལམ་སང་ལའི་མེད། ལ་ལ་གོ་ན་ལ་ས། ཕོན་བཞི་རེ་ལྔ་རེ་བཏང་བཏང་བཏང་། བཏང་སོང་། ཨ་ནི་ཁོ་ཨ་ནི་སྐད་ཆ་འདྲ་བོ་བྱས་ཨ་ནི་ཅ་ལག་ཡིན་དགའ་བོ་འདྲ་བོ་ཆགས། ཨ་ལེ། ཨ་ནི། ཚར་ཡིན་གྱི་ཁོ་རུམ་ལ་ཤོག་ལ་ཁོ་ལེ། ཨ་ནི་རང་ཡིན་དགའ་བོ་འདྲ་བོ་ཆགས། ཨ་ནི་ཨ་མཆོག་ཨ་མཆོག་ཆམ་ཚོ་ཆགས་ཟེར་ནི། ཨ་ལེ། ཨ་ནི་ཁྱེད་གཉིས་ཀྱི་ཁ་ལ་ད། ཆ་འཐུང་དུ་གཏོང་། ཨ་ནི་ཨེ་འདྲ་ཡོད་ར། ད་དྲི་བ་གཞན་པ་དེ་དྲི་བ་གསུམ་པ་དེ་ད་ག་ལ་ལབ་ན། ཨ་ནི་ཁྱེད་རང་གིས་དང་པོ་ཁོ་མཐོང་ར་ད་ཁོ་སེམས་པ་བཟང་པོ་འདུག་འོ་འདི་བྱས་ན་འགྲོ་ར། ཨ་ནི་གཞན་པ་ཁོ་ལ་ག་ལོར་ད་ཅིག་ཡོད་ར་ད། བེག་གྲའུན་ཌི་འདི་ཚོ་ད་འདི་ཚོ་ཅེག་བྱས་མེད། ད་ག་ལོར་ད། ཅིག་ཡོད་ར། ཅུ་ག་འདྲ་འདུག་ལྟ་ཡ་རོ་དང་ཅིག་ཡོད་ར། མི་ལ་ག་དུས་ནས་ར། རྒྱུ་དེ་ཚོ་དང་མེད་པ་ནི་ང་སྔ་མ་ནས་དེ་ས་གོ་གོ་ཏི་སི་ཚ་ཇོ་ར་ད་མི་འདུག་ཨ་ལེ་ཨ་ལེ། མི་ལ་ག་དུས་ནས་རྒྱུ་དང་རྣམ་པ་ལྟ་ཡ་མི་འདུག་ད། མི་ག་དུས་སེམས་པ་ལྟ་ཡ་འདུག་ཨ་ལེ་ཨ་ལེ་རེད། སེམས་པ་བཟང་པོ་ཁོ་རང་འོ་དེ་ཆར་བསྡད་དགོས་ནི་མི་ཚེ་ཆ་ཡོང་གི་ད། ཕན་ཚུན་ཕར་ཚུར་འབྲེལ་བ་བྱེད་དང་པོ་ལོ་གཅིག་ཟེར་ན་དགའ་བོ་འཁྲབ། ཨ་ནི་བར་ཆད་མེད་དུ་ལ་ག་འདྲ་འདུག་ག་འདྲ་མི་འདུག་ཁོ་རང་ཧ་གོ་ད། ཐོག་ཏུ་ཀ་ལ་མནའ་མ་བཏང་ཐོག་ཏུ་ཀ་ལ་འགྲོ་ན་ཆང་ས་རྒྱག་བཞག་ན་འོ་དེ་དཀའ་ངལ་དེ་དཔེ་མྱངས་གི་འདུག་པ། དཀའ་ངལ་དེ་སུ་ལ་མྱངས་གི་འདུག་བུ་མོ་ལ་མྱངས་གི་འདུག་བུ་མོ་ལ་སྤུ་གུ་སྐྱེས་དེ་འདྲ་བྱེད་དུས་ཟེར་ནས་བུ་མོ་མྱངས་ཡིན་པ་བུ་ཁོ་རང་ཚོ་ལག་པ་དེ་འགྲོ་བཞག་ར་སྤུ་གུ་སུ་འགྲོ་བཞག་ར་མྱངས་ཚང་མ་ང་ཚོ་མྱོང་། དོ་པོ་ཉམས་མྱོང་དེ་ག་ཅེ་ན་ལོ་གཅིག་སུ་དགའ་བོ་འཁྲབ་ནས་སྤུ་གུ་དེ་ག་འདྲ་རུ་ལྟ་བ་འདུག་རེད་རེད། དེ་ན་ག་ཅེ་དེ་ཉམས་མྱོང་དེ་ང་ལ་ཡོད་ར། ང་ག་ཚིག་གི་ང་ག་ཚོད་དེ་ཆང་ས་རྒྱག་དུས་ག་སོང་ནི་ཧོར་ག་ཆང་ས་རྒྱག་ལོ་ཆུང་ཆུང་རྒྱག་ཨ་ནི་ཆེ་བ་ག་དེ་ལོ་རྒྱུས་དེ་ཧ་གོ་མ་ར། རེད་རེད་རེད། ལགས་སོ་ལ་སྡུག་སྡུག་སྡུག་བཏང་ནི་དོང་རྒྱག་ཡ་ཆེ་དུས་ག་སོང་ཅི་མི་ལ་སྐད་བྱེད་ཡ་མི་འགྲོ་ཨ་ནི་ཚ་འདུག་རེད་རེད་རེད། ཨ་འདི་དེ་ཁོ་འདྲ་བོ་ན་ད་ང་ལོ་གཉིས་ལོ་གཅིག་ཙམ་ཅིག་ང་གི་དགའ་བོ་འདྲ་པོ་ག་ཅིག་ག་རེ་འདུག་ག་རེ་མ་ཁོ་ཚེ་ཁོ་ལ་སྤུན་ཀྱག་དང་ཕ་མ་དེ་འདྲ་མི་འདུག་ཡོད་མ་རེད། ཨ་ནི་དེ་ག་ལ་ཁོ་ལ་རྒྱུས་ནི་མི་འདུག་དེ་རྒྱུས་མེད་ནི་ག་རེ་ར། རེད་རེད། ང་རང་ཉིད་འདི་ཟ་ཡ་ཁམ་བུ་ཁོ་མིན་ན་ཆ་ལ་མཉམ་ཟ་མཉམ་འཐུང་བྱེད་སྣང་བ་སྐྱིད་པོ་དེ་ནི་འདི་སྐྱིད་ཤོས་རེད་ཤག་ལག་པ་ལ་གསེར་དངུལ་དེ་འདྲ་དགོས་མི་འདུག་རེད་རེད་རེད། འོ་དེ་སྐྱིད་ཤོས་འཚོ་བ་དེ་སྐྱིད་ཤོས་རེད་ཤག་ང་གཉིས་ཕར་ཚུར་གཅིག་གི་སྐད་ཆ་གཅིག་ཉན་གཅིག་གི་སྐད་ཆ་གཅིག་ཉན་འོ་འདི་ཡག་ཤོས་རེད་ཤག་ལག་པ་ལ་གསེར་དངུལ་དགོས་དགོས་ཡོད་ན་མི་འདུག་རེད་རེད། ད་ཁྱོད་ཚོ་གཉིས་ནང་ཡ་ད་ལྟ་ཁྱོད་ཚོ་གཉིས་ནང་ཡ་དྲི་བ་དགོས་ར། ཁྱོད་ཚོ་གཉིས་ནང་ཡ་དབང་ཆེ་ཤོས་སུ་རེད་ལ་འོ་འདི་ལ་ད། དབང་ཆེ་ཤོས་ང་། དབང་ཆེ་ཤོས་ཁོ་རང་ཡོད་ལ་ཟེར། ནི་གལ་སྲིད་ཡ་ཨ་ཅག་ཡེ་ཤེས་རླུང་ལངས་ན་ཨ་ནི་ཁོ་རང་གི་དགོང་དག་ལས་དེ། དང་པོ། ང་དང་པོ་རླུང་ དགོང་དག་སུ་ལ་ཡོད་རེད། ཁྱོད་ཚོ་གཉིས་འཁྲུག་པ་ཤོར་ད་རྩོད་པ་ཅིག་ཤོར་གི་རེད་ད་ཁྱོད་གཉིས་ཡ། ཁོ་རླུང་སུ་དང་པོ་སོར་རེད་ལ་ང་ཡོད། རླུང་ལངས་ན་ར་ཁོ་ཕྱི་ལོགས་འགྲོ་ཤག་སྐོར་ར་རྒྱག་འགྲོ་ཤག་ཨ་ལེ་ཨ་ལེ། ཕྱི་ལོགས་བྲོས་ར། ཨ་ནི་ཡར་སླེབས་དུས་སུ་ག་ཅིག་ལོག་གི། རྔན་པ་ང་རོགས་ག་རེ་དགའ་རང་དེ་ཉོ་ཁྱེར་ལ་འོང་། ང་དེ་སྲིད་པར་ང་རླུང་ཞུ་དེ་ར། ཚ་ཚ་རོ་ད་འགྲིག་རེད་དེ་ཤ་རེད་དེ། ཨ་ནི་ཅི་ད་ཁོ་རླུང་ལངས་ཁོ་རླུང་ལངས་ན་ཁྱོད་ག་རེ་བྱེད། ངའི་རླུང་ཡོད་ན་ཁོ་སྐྲ་འཐེན་གི། སྐྲ་འཐེན་གི་ཡོད། སྐྲ་འཐེན་ན་དེ་རླུང་མང་ཟ་ཡི་ར། སྐྲ་འཐེན་མ་རེད་ཁོ། སྐྲ་འཐེན་ཁོ་གི་གདོང་པ་ཁ་ཅིག་ལོ་ཡིན་འདྲ་བཏང་དང་ང་གད་མོ་ཤེས་ང་ཏེ་ཕྱི་ལོགས་དེ་བ་ཕར་འགྲོ་ར། ཁོ་ཐ་མག་པེ་ཀེ་ཅིག་ནི་ཁི་ལེ་ཡ་ལ་ཅི་ཡ། ཁོ་ཐ་མག་ཅིག་ག་ཁོ་ཐ་མག་ར་ན་ཁོ་ག་ད་ཅིག་ར་ནི། ཨ་ལེ་རྗེས་མ་ཁོ་ལ་གིཕ་ཐ་མག་སྤྲད་པ་ ཐ་མག་སྤྲད་ན་ནི་ཁོ་ག་ད་ཅིག་ར་ཐ་མག་ཞེ་དྲག་འཐེན་མ་དེ་ནི་ཁོ་ལ་དགའ་བ་དགའ་ཤོས་དེ་རེད་ད། ཁོ་ཆུ་ར་དགོས་ད། ཆུ་ར། ཆུ་ར་ཡོད་ད་འདི་མཁྲེགས་པོ་ཅིག་དོ། ཨ་ལེ་ཨ་ལེ། འོ་དེ་ཆུ་ར་དེ་སྤྲད་ནི་ཁོ་དེ་མུ་དེ་ར་ཆ་ན་ཕོང་དེ་མུ་ཆ་ན་ཕོང་དེ་དེ་དེ་རེད། ཨ་ལེ། ཨ་ནི་ཁྱོད་ཚོ་གཉིས་ནང་ལ་ཡ་ད། ཁྱོད་ཚོ་གཉིས་ནང་ལ་ཡ། ལས་ཀ་མང་ཤོས་སུ་བྱེད་ད་གཡོ་ཚ་ཤོས་སུ་རེད་ད་ལས་ཀ་མ་ལས་ཉེས་བྱས་ལ། གཡོ་ཚ་ཆུང་། དེ་དེ་གཉིས། གཡོ་ཚ་ཆུང་། ཨ་ལེ་ནང་ཁ་ལག་ཚང་མ་ཁྱེར་སོང་བ་རེད་ཨ་ལེ། ད་དེ་དེ་དེ་རེད་ད་ཡང་ཁོ་རང་སྙིང་རྗེ་ཁོ་རང་ང་ལ་དེ་ད་འདྲ་ཡོད་མ་ད་ཁོ་ངོ་དྲང་པོ་ཞོག་ར་ང་ལ་དེ་ཁོ་ཡ་ང་གཉིས་ཁ་ཅིག་ལ་ན། ངེད་ཀྱི་ཁ་ལག་བཟོ་སྙིང་བྲོ་ན་ང་རང་བཟོ་སྙིང་བྲོ་ན་ང་རང་བཟོ་ཡོད་ར། ཁ་ཅིག་ལ་ནི་ཁོ་བོ་སྙིང་རྗེ་བཞག་བཞག་ཡོད། རེད་རེད་རེད། ང་ཡང་མཚམས་མཚམས་བཟོ་སྙིང་མ་བྲོ་སྙིང་བྲོ་འདྲ་བྱེད་དུ་ཡོད། ཁོ་ལ་ངས་བཟོ་བཅུག་ཡོད་ཁོ་རང་བཟོ་བྱེད་ཀྱི་འབད་ར་ནི་འདི་ག་རེ་བཟོ་ན་ཁོ་བཟོ་བཞག་ད། ཁ་ལག་ཡག་པོ་བཟོ་རེད། ཁ་ལག་ཡག་པོ་བཟོ་བཟོ་བཞག་ཁོ་རང་བཟོ་བཅུག་ང་ཡི་སུ་མུ་བྲོ་ནང་དེ་བཟོ་བཅུག་ཡ། ཁོ་ལ་ང་ཡང་དེ་ཐང་འགྲོ་ཆེ་འདི་ཅི་བཟོ་སྙིང་མ་བྲོ་ཆེ་གི་ད། དེ་ཁོ་བཟོ་རེད། ཁོ་བག་ལེབ་ཡག་པོ་བྱེད་ཀྱི་ད། ཨ་ལེ། ཨ་ནི་ད་ཨ་ཅག་ཡེ་ཤེས་ལགས་དང་པོ་དྲི་བ་ཅིག་བཀོད་དགོས་ར་ཡང་། ཁྱེད་རང་འདི་ཁ་ལག་ནང་ནས་དགའ་ཤོས་ག་རེ། ང་ཁ་ལག་ནང་དགའ་ཤོས་མོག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 ་ཁྱོད་ཁ་ལག་ནང་ནས་དགའ་ཤོས་ག་རེ། ང་ཅོ་མིན། ཨ་ལེ་ཅོ་མིན། ཨ་ནི་བཏུང་བའི་རིགས་ནས་དགའ་ཤོས་ག་རེ་ཡེ་ཤེས་ལགས། ང་བཏུང་བའི་རིགས་ནས་དགའ་ཤོས་ཀོག་ཀོག་ཀོག་བཏུང་གི་ད་ལྟ། ད་ལྟ་ག་ད་ལྟ་ག་ད་ལྟ་ག་ད་བཏུང་ཨ་ལེ། ད་བཏུང་ཕོད་མ་རེད་ང་དེ་སི་ན་བོ་ར། རྩ་བ་ཟླ་བ་གཉིས་འགྲོ། ང་ད་ཨ་ལེ་མ་བཏུང་ན་ཡག་ཤོས་རེད་ཀོག་རིགས་འཛུལ་ཡ། ཁྱེད་རང་བཏུང་ཡ་རིགས་དགའ་ཤོས་ག་རེ། ཇིན་ཇར་ཧ་ནི་ལེ་མོན་ཊི། ཁོ་ཇིན་ཇར་ཧ་ནི། ཇིན་ཇར་ཧ་ནི་ལེ་མོན་ཊི་རེད། རེད་ཁོ་ཇ་མངར་མོ། ཇ་མངར་མོ་མཚམས་མཚམས་ད་ང་ཚོས་ཉུང་དང་། ཡག་པོ་རེད་ཡག་པོ་རེད། རོང་བ་ད་དཔེ་ཉུང་འགྲོ་གི། ཨ་ནི་ད་ཁྱེད་ཚོ་གཉིས་ལ་ད་ལྟ་དགའ་བོ་བྱས་ནས་ལོ་ག་ཚོད་ཆགས་རེད་ད། དགའ་བོ་མཉམ་དུ་བསྡད་ནས་ད་ལོ་ག་ཚོད་ཆགས་རེད། ཉིས་སྟོང་ག་ཚོད་ལ་ཁྱེད་ཚོ་གཉིས་དགའ་བོ་ཆགས་རེད། 13། 13། 2013ལ་ན་ད་ལྟ་ལོ་ ལོ་11་ཆ་རོ་དེ་ར། ཨོ་ཡག་པོ་དེ་ད། ཉིས་སྟོང་13་ལ་དགའ་བོ་ཆགས་རེད། 2014་ལ་ཆགས་དེ་ག་ནས་ཆགས་དེ་འདྲའི་ཆགས་ས་འགྲོ་རྒྱུ་ར། ཨ་ལ། ལོ་གཅིག་དགའ་བོ་ཆགས། ཆང་ས་དམིགས་བསལ་ལ་གྲ་རྒྱས་པོ་ནས་ཁག་པོ་བྱས་ཡོད་མ་རེད་ཡ། ཁོ་རང་གཉིས་ལབ་སི་ཊོ་རི་དགའ་བོ་ཆགས་རེད། ཨ་ནི་ཁོ་རང་གཉིས་ཅིག་ལྟ་བ་མཐུན་པོ་ཆགས། ཨ་ནི་ཁོ་རང་གཉིས་ཁ་ལོར་ད། མཉམ་པོ་དེ། སྐད་ཆིན་ཆིན་ཞིག་ཟ་ར་མཉམ་དུ་ཆང་ས་རྒྱག་ཡ་ས་ར་ང་ཚོ་ཨ་ཁུ་མ་སི་ར། ད་སེམས་པ་མཐུན་ཚར་ནས་འགྲིག་ཚར་རེད་ཡ། ཡིན་གཅིག་མིན་གཅིག་རྟེན་འབྲེལ་ཆེན་པོ་བྱས། མཛད་སྒོ་ཆེན་པོ་བྱས། དེ་ཚོ་བྱས་ན་ཁ་ཤས་ཡང་འཕྲོད་སྲིད་ར། དང་པོ་ཆང་ས་བྱས་ན་ཚོ་གྲ་རྒྱས་པོ་དེ་འདྲ་རྒྱག་ར་ལ་ལོ་གཅིག་གཉིས་རྗེས་ལ་ཡང་ལོགས་ཀ་ཆགས་ཡི་ད་དེ་འདྲ། དེ་འདྲ་གཙོ་བོ་སེམས་པ་མཐུན་ཡ་རེད་འདུག་ར། དངོས་གནས་འདི་གྲ་རྒྱས་པོ་རོ་འདི་གལ་ཆེན་པོ་རེད་མི་འདུག་གཙོ་བོ་མི་སེམས་པ་མཐུན། ཨ་ནི་སོ་སོ་སོ་ཁ་ལོ་ཚིག་གོ་རུ་ཡོད་ཚར་ནང་ལ་བྱས་བྱས་ན་འགྲིག་གི་འདུག་ཡ། འདི་བས་ཡག་པོ་འདུག་ར། འདི་ཚིག་གོ་ཡོད། ཨ་ནི་ལོ་11་པོ་ར་མཉམ་དུ་བསྡད་ཡོད་ད་ལྟ་ར། རི་ལེ་ཤན་ཤིབ་ཡ་སི་ཊོང་རེད་ཤག་ཨ་ནི་ཁོ་རང་གཉིས་གཅིག་གཅིག་པ་ལ་བརྩེ་བ་ཡེ་ཡག་པོ་འདུག་ར། ཨ་ནི་ཁ་ལོ་ད་ཁྱོད་ཚོ་གཉིས་བར་ལ་ཡ་ད་ད་ལྟ་བར་དུ་སྤུ་གུ་ཡོད་མ་རེད། སྤུ་གུ་ཡོད་མ་རེད། ཨ་ལེ། ཁ་ཅིག་ལ་སྤུ་གུ་ཁ་ཅིག་སུམ་དུ་ཡོད་མ་ལ་ནི་ང་དེ་ད་དེ་གཟུགས་པོ་ཐང་ཐང་མི་འདུག་ང་ད་ད་དེ་ནད་པ་འདྲ་ཆགས་ཀྱི་འདུག་འདི་ག་ང་ལ་སྤུ་གུ་བྱས་ན་དེ་ཁོ་ལ་དཀའ་ངལ་དེ་ལས་མང་བ་འཕྲད་ར། ནི་ང་ལ་དཀའ་ངལ་འཕྲད་ར། སྤུ་གུ་མེད་ན་ཡག་ཤོས་རེད་བསམ་གྱི་འདུག་ད་ལྟ་ཅིག་དགོས་ཡ་ཤོས་མི་འདུག་ད་ལྟ་ད་སྤུ་གུ་གཉིས་གསུམ་ཅིག་མོ་ད་ལྟ་ངའི་སྤུན་ཀྱག་བུ་མོ་ལ་ཡོད་ར། དེ་ལ་དེ་ལྟ་དང་འགྲིག་གི་འདུག་ང་ལ་སྤུ་གུ་མི་སྲིད་དགོས་མི་འདུག་ཨོ་ཁེ། ནས་དྲི་བ་གཞན་པ་དེ་ག་འདུག་ལབ་ན། སྔོན་མ་ད་ཁྱོད་དང་ཁྱོད་ཀྱི་ཁ་ལོ་ད་ཨེགས་ཧས་བྷེན་ཡོད་ར། དེ་ཚོ་ཡིན་ང་ཚོ་ནང་ལ་མཚམས་མཚམས་གུང་སེང་སླེབས་ཡ། དེ་དུས་ནང་ལ་སླེབས་དུས་ག་དུས་ནང་ལ་སླེབས་དུས་ག་དུས་སྐྱོ་དུས་ད་ལྟ་དེ་ཁོ་རང་མཉམ་དུ་སླེབས་ན་སྐྱོ་དུས་ནང་ལ་ཡ། དེ་ལྟར་ཁོ་ཅག་ལ་ནི་བེད་ཅི་ཡོད་རེད། ཨ་ལེ། ཁ་ཅིག་ཁོ་ཅག་ལ་དེ་ས་ངའི་ཨ་ཕ་ལ་ཞབས་ཕྱི་གང་ཐུབ་ཐུབ་ཞུ་ད། ཁོ་ངའི་ཨ་ཕ་ཨ་ཕ་གི་ག་རེ་དགོས་ལ་ངའི་ཨ་ཕ་གི་ཨ་ཕ་ཨ་ཕ་ཨ་ཕ་ལ་ཁ་རྒྱག་གི་འདུག་ཨ། འདི་ཡང་དཔེ་ཡག་པོ་མཐོང་འདུག་སྔོན་མ་ཆུང་བ་དེ་ང་ལ་ནང་ཁྲིད་ཡོད་དུས་ག་སོ། ཨ་ཕ་ལ་ཞབས་ཕྱི་ཞུ་ཡ་དེ་ཕ་རྒྱ་ད་ལྟ་ཨ་ཕ་ལ་ཨ་ར་སི་ཞིག་ཞོ་ཚིག་ལ་འདི་ཤ་ནི་གི་ཆུ་ཚོད་5་པ་6་པ་སོང་ཙང་དེ་ཁོ་ཡར་འགྲོ་ཤེས་རེད། ཨ་རག་འཐུང་། ཨ་ལེ། ཨ་རག་འཐུང་ནི་དགོང་དག་ཨ་རག་འཐུང་ང་ལས་དགོས་ཚོད་ཨ་ཕ་ལ་བརྙས་བཅོས་བྱེད། ཨ་ནི་སྤུན་ཀྱག་དེ་ང་ཚོ་སྤུན་ཀྱག་དེ་ཚོ་འཁྲུག་པ་བྱེད། ཨ་ཕ་ལ་འཁྲུག་པ་བྱེད། ཨ་མ་ངའི་ཨ་མ་སྙིང་རྗེ། ཨ་མ་གྲོགས་སྙིང་ལ་དང་འཁྲུག་པ་བྱེད། འདི་བྱེད་འདི་རྐྱང་རྐྱང་བྱེད་རེད། ནང་ལ་སླེབས་དུས་ག་སོ་ང་ནང་ལ་ཆུ་རུ་འགྲོ་ཡ་ཉོ་གོ་ང་། ཁ་ཅིག་ལ་ནི་ད་ཡང་ཁོ་ངའི་ཨ་ཕ་འཁྲུག་པ་བྱེད་ཀྱི་རེད། ཨ་མ་འཁྲུག་པ་བྱེད་ཀྱི་རེད་བསམ་ནས་སེམས་ཁྲལ་རེད། རེད། འདི་ངའི་སྤུན་ཀྱག་བུ་དེ་ཚོ་དཔེ་ཡག་པོ་ད་ང་གི་ག་ཚོད་འཁྲུག་པ་བྱེད་དེ་ན་ཁོ་ཚོ་བཟོད་པ་དཔེ་མང་པོ་སྒོམ་གི་རེད། ཁོ་ཚོ་གཞན་པ་དེ་ང་ཚོ་སྤུན་ཀྱག་བུ་ཁོ་ལ་ཞུ་འདོད་ཅིག་ལ་ཞུ་ཐུབ་ར། དེ་ཁོ་ཚོ་ཁ་ཅིག་ལ་ནི་བརྩི་འོ་ད་ངའི་ཁྱོ་ག་རེད་བསམ། ངའི་ཨ་ཅག་གི་ཁྱོ་ག་ཡིན་བསམ་བརྩི་འདུག་རེད། ཞུ་མ་ཐུབ་ཡོད་མ་ར། ཁོ་དེ་བསམ་གི་མི་འདུག་ཁྱོད་སྤུན་ཀྱག་བུ་ལ་བློ་ཁོག་མི་འདུག་ང་ལ་ལག་པ་བཅག་ཐུབ་མི་འདུག་ངས་མཚམས་ལ་ལ་ངའི་སྤུན་ཀྱག་བུ་བློ་ཁོག་མི་འདུག་དེ་འདྲ་མ་རེད། ཁྱེད་རང་ཚོ་བརྩི་འོ་ཟེར། ཁ་ཅིག་ངས་ཁོ་ཚོ་གི་ང་ཨ་ཅག་ང་ར་ཨ་ཅག་ཁྱོ་ག་རེད་བསམ་བརྩི་འོ་རེད་ལབ་ཡོད་ངས། རེད་རེད་རེད། དེ་འདྲ་འདྲ་བ། དེ་ཚོ་བརྩི་དགོས་ར་ར། བརྩི་དགོས། སོ་སོ་ཅིག་ཨ་ཅག་ཁྱོ་ག་ཡིན་ན་སོ་སོ་ཅིག་དཔེ་འདི་ག་ལོ་ད་སོ་སོ་འདི་གུས་ཞབས་བྱེད་དགོས་ར་ར། ནི་འདི། སོ་སོ་ཨ་ཅག་ཡག་པོ་བྱེད་དགོས་རེད་ག་དུས་ནས། ཅོ་ཙི་ག་ཁི་སོ་ཤ་གི་རེད་ནི་འདི། དུང་པའི་ག་ཁི་སོ་ཤ་དུང་པའི་ལྕགས་འདི་ཅིག་ཨ་ཕ་འདི་ར། ཨ་ཕ་གི་གེགས་བྱེད་མ་ར། ཨ་ཕ་ང་ཚོ་ཨ་ཕ་ལོ་ཆེན་པོ་རེད་དེ་ཁོ་ལ་གེགས་ཡ་བྱེད་མ་ར། ད་མི་ར་ར་ཟེར་ཅོ་ལ་གེགས་ཡ་བྱེད་མ་བྱེད་མ་ར། ཨ་ཕ་དངོས་གནས་ཅིག་སྤྲོ་ཐུང་ཐུང་ར་དེ་གེགས་བྱེད་མ། ཨ་ཕ་ནད་པ་ར། ང་ཚོ་ཨ་ཕ་གཉིས་ནད་པ་རེད་དེ་ཁོ་གི་དེ་འདྲའི་བོ་ཚོད་ཤི་དེ་འདྲ་བྱེད་དེ། ཨ་ཕ་བཟོད་པ་དཔེ་སྒོམ་པོ་སྒོམ་གོ་བ་ད་ཁོ་ལ། ད་དཔེ་ཡག་པོ་ཨ་ཕ་ང་ཚོ་ཨ་ཕ་ཡག་པོ་འོ་ད། ད་ད་ལྟ་ཁོ་ད་ཨ་ཕ་ལ་ཁོང་ཁྲོ་ལངས་ཀྱི་ཕ་ཡི་ད་ལྟ་ཨ་ཕ་ལ་དཔེ་ལས་བཤད་དེ། ཧེ་ཧེ་ཨ་ཕ་འདི་ལ་འགྲོ་དེ། དེ་ང་དཔེ་ཡག་པོ་མཐོང་ཡོད། སོ་སོ་ཨ་ཕ་ལ་ཡག་པོ་བྱེད་ན་ཡག་པོ་ར་ཡང་དངོས་ལ་སོ་སོ་སེམས་པ་སྐྱིད་པོ་ར། སྤུན་ཀྱག་དེ་ཚོ་ལ་དཔེ་ཁོ་ཡག་པོ་བྱེད་རེད། སྤུན་ཀྱག་དེ་ཚོ་དེ་ཁོ་ལ་དཔེ་བརྩེ་བ་བྱེད་ཇོ་ཆུང་ཆུང་ལངས་བསྡད་དེ་ཁོ་ལ། འོན་ཏེ་ང་དཔེ་གནང་རོགས་སྔོན་མ་རེད་ད་ལྟ་ནི་ཁྱད་པར་འདི། རེད། ང་ཚོ་འགྲོ་ཡིན་ན་ད་རྡ་རམ་ས་ལ་ལ་འགྲོ་ར། ཨ་ནི་ཨ་ཅག་ནང་ལ་ལམ་སང་འགྲོ་ཤེས་ཡ། དགོང་དག་ཆུ་ཚོད་12་ཟིན་ན་བེ་ར་ཡ་འགྲོ་ཤེས་ར། ཁོ་ཚོ་ཉལ་དུས་ད་ང་ཚོ་ལས་འགྲོ་ཆོག་ཆོག་དཔེ་སྐྱོ་ཡོད་རེད་ཡ། ཨ་ནི་ཁ་ལོ། ད་རྒྱུ་དང་དཔལ་འབྱོར་ཞེ་ན་ཚོ་ཁག་པོ་ཞིག་མེད་ན་བེ་ཡ། སེམས་པ་དཔེ་སྐྱོ་འདུག་ཡ། ཁོ་ཚོ་མཉམ་དུ་བསྡད་ཟ་བཏུང་སྐྱོ་དཔེ་འདུག་ཡ་ར། འོ་འདི་ཡོད་ན་འགྲིག་འདུག་ཡ། ཨ་ནི་རྒྱུ་དཔལ་འབྱོར་ལབ་ཡ་དེ་དངོས་གནས་གལ་ཆེན་པོ་རེད་མི་འདུག་རྒྱུ་དཔལ་འབྱོར་ལབ་ཡ་དེ་དེ་མང་པོ་ཡོད་ན་མང་མི་ཨི་གོ་མང་ལས། སྤོབས་པ་མཐོན་པོ་མང་ཆགས་ཡ་དེ་རེད་ཤག་རེད་ཤག་ཏག་ཏག་ཡོད་དེ་ན་ནི་སྐྱིད་པོ་དཔེ་འདུག་ཡ། སོ་སོ་ལེ་ཝལ་གཅིག་པ་འགྲོ་ཡོད་དེ་ན་ཡ་སྐྱིད་པོ་འདུག་འོ་འདི་རེད་ཤག་འོ་འདི་རེད། གཙོ་བོ་གལ་ཆེན་པོ་རྒྱུ་དཔལ་འབྱོར་རེད་མི་འདུག་གཅིག་གཅིག་པ་ལ་ལ་བརྩེ་བ་ཡག་པོ་སྤྲད་ཡ་དང་ནི་གཅིག་གཅིག་པ་ལ་ལ་མཐུན་པོ་བྱས་ནས་བསྡད་ཡ་དེ་རེད་དེ་ར། མི་ཚེ་ནང་ལ་འཚོ་བ་དེ་ཡ། ཨ་ནི་དྲི་བ་ད། དྲི་བ་ལ་ནི་དམིགས་བསལ་ག་ལེགས་མི་འདུག་ང་ཀླད་པ་ནང་ལ་ཡ་དེ་རེད། ཨོ་ཁེ། ད་མོ་རང་ལ་དྲི་བ་ལྔ་པ་དེ་ཡ་བཀོད་ཡ་ར་ག་རེ་ལབ་ན། དྲི་བ་ད་མང་པོ་བཀོད་སོང་། ད་དྲི་བ་ལྔ་པ་ཡིན་པ་བྱས་ཤག་ར། ཨ་ནི་ཁྱོད་རང་ཊི་སི་ཝི་ལ་འཚོ་བ་ཅིག་ཡོད་ར། ད་ལྟ་ཁྱོད་དང་ཁྱོད་ཀྱི་ཧས་བྷེན་ལགས་དང་ཨ་ནི་ཁྱོད་རང་ཕ་ལ་འཚོ་བ་ཅིག་ཡོད་ར། རེད། ཊི་སི་ཝི་ལ་ལོ་ག་ཚོད་བསྡད་ད་ལྟ། ཨ་ཕ་ཊི་སི་ཝི་ལ། ད་ཁོ་ད་ལོ་ཆུང་ནས་ཊི་སི་ཝི་སློབ་གྲྭ་ཡིན་ན་ང་ཊི་སི་ཝི་སུ་ཇཱ་ར། རེད་རེད། ཊི་སི་ཝི་ཨེགས་ར་སུ་ཇཱ། ཨེགས་ར། ང་ཊི་སི་ཝི་ལས་ཀ་བྱས་ནས་ད་ལོ་ལྔ་བདུན་ཙམ་འགྲོ་ར། བདུན་ཙམ་འགྲོ་ད་ཊི་སི་ཝི་དཔེ། ཨ་ནི་ཊི་སི་ཝི་ལ་ཁ་ལོ་ད་ཁ་ལག་དང་ཡོད་ར་ད། ཁོར་ཡུག་དང་ཁ་ལག་དང་ཨ་ནི། གླ་ཆ་དེ་ཚོ་ག་འདྲ་འདུག་ཡག་པོ་འདུག་གླ་ཆ་ཡག་པོ་འདུག་མཐུན་རྐྱེན་ཡག་པོ་འདུག་དཔེ་ཡག་པོ་འདུག་ཊི་སི་ཝི་ཐུགས་རྗེ་བཀའ་དྲིན་ནི། ཁ་ལག་ཉིན་གུང་ཁ་ལག་ནི་ང་ཚོ་ནང་བཟོ་མ་ར། རེད་རེད་རེད། ཨ་ནི་ཁང་པ་ཡོད་རེད། ཕྱི་ལོགས་ལ་ཁང་པ་གླ་དགོས་ན་ནི་རིན་ཆེན་པོ་ར་ཁང་པ། ནི་ཁོང་ཚོ་ཁང་པ་དང་སྨན་ཁང་དང་ཚང་མ་ཁོང་ཚོ་གིས་ཁོང་ཚོ་ལ་དཔེ་གྲ་སྒྲིག་ཡག་པོ་བྱས་ཡོད། ཉིན་གུང་ཁ་ལག་ནི་ཡོད་ཡོད་པ་རེད། དགོང་དག་སྐྱིད་པོ་ཅིག་བཟོ་དགོས་ར། རེད་རེད་རེད། འདི་རེད་ནི། དཔེ་སྐྱིད་པོ་འདུག་གླ་ཆ་ཡང་འགྲིག་ཐག་ཆོད་འདུག་ཁོང་ཚོ་དྲིན་ཆེན་ཡིན་བསམ་གྱི་འདུག་ར། རེད་རེད་རེད། ཆུང་ནས་ད་ལྟ་བར་ཆུང་ཆུང་གི་སློབ་གྲྭ་འགྲོ་འདི་ག་ཚོད་ད་ལྟ་བར་དུ་ཊི་སི་ཝི་ཞིམ་པོ་བཟོས་རེད། ཡག་པོ་རེད། དྲིན་ཆེན་རེད། དྲིན་ཆེན་རེད། བཀའ་དྲིན་ཆེན་པོ་ཡིན། ཨ་མ་ལགས་དང་ཁོ་ཆེ། ཁོང་བཀའ་དྲིན་གྱིས། ཁོང་བཀའ་དྲིན་གྱིས་ང་ཚོ་ཨ་མ་ལགས་དང་གཅིག་པ་ཡིན་ནི། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གཅིག་པུ་གཅིག་པུ་འདུག་རེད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 ། ཁོ་རང་གཉིས་འགྲོ་ན་ཊི་སི་ཝི་ལ་ད་ལྟ་ལས་ཀ་བྱེད་ཡོད་རེད་ནི། ཆེད་དུ་བྱེད་བཞིན་པ་ར། ཁོ་ཚོ་གཉིས་ད་ལྟ་དེ་ལ་གུང་སེང་སླེབས་རེད་ཡ། ནི་ང་ཚོ་སང་ཉིན་དེ་བ་ལ་ཕར་འགྲོ་ཡ། ནོ་བེལ་པ་རའི་ཛི་ལ་ང་ཚོ་ཕར་ནོར་བུ་གླིང་ག་ལ་འགྲོ་ཡ་ཡིན། ཨ་ནི་ཁོ་རང་གཉིས་འགྲོ་ཡོད་ན་ནི་ཊི་སི་ཝི་ལ་ད་ལྟ་སྐྱིད་ཐག་ཆོད་རེད་ཟེར་ར། ང་ཚོ་ལས་ཤག་དེ་ཚོ་ཡག་པོ་དཔེ་དང་ང་ཚོ་མཚམས་མཚམས་གུང་སེང་འགྲོ་ར། དཔེ་ཆེན་པོ་ཡ། ཐབ་ཚང་ཆེན་པོ་དང་ཡ་དཔེ་ཆེན་པོ་འདུག་ཡ། དཔེ་སྐྱིད་པོ་འདུག་ཡ། ཨ་ནི་ཚང་མ་ལ་ཧ་ལོ་ཊི་སི་ཝི་ཐུགས་རྗེ་གནང་ལབ་ཡ་ར། ཡག་པོ་བྱས་པ་ར། ཨ་ནི་གཞན་པ་དྲི་བ་ག་རེ་དགོས་དགོས་ལབ་ན་ཨ་ནི་ཐུབ་བསྟན་ལགས། ཨ་ནི་ཐུབ་བསྟན་ལགས་ཨ་ནི་ཁྱེད་རང་གི་ཕ་ཡུལ་དེ་ག་བ་རེད། ང་ཕ་ཡུལ་སྡེ་དགེ། ཨ་ལས་ཁོ་ཕ་ཡུལ་སྡེ་དགེ་རེད་ཤག་ཨ་ཅག་ང་ཚོ་ཕ་ཡུལ་གཅིག་པ་འགྲོ་རེད་ཤག་ཁོ་རང་ཕ་ཡུལ་སྡེ་དགེ་རེད་ཤག་ཨ་ནི་ད་ཁྱེད་ཚོ་གཉིས་ལ་གཞན་པ་དམིགས་བསལ་དྲི་བ་འགྲོ་ཞེས་བཀོད་མི་འདུག་ད། ག་རེ་དགོས། ཨོ་ཁེ། ད་ཡ་ཨ་ནི་ཨ་ཅག་དང་ཁོ་གཉིས་ལ་ཨ་ཅག་དང་ཨ་ནི་ཨ་ཅག་ཁྱོ་ག་ལགས་ལ་ཡ་དྲི་བ་འདི་ག་རང་ཡིན་པ་ཅི་ཞིག་ར། ཁ་ཅིག་ལབ་ན་ང་དྲི་བ་ཀླད་པ་ནང་སླེབས་མི་འདུག་དེ་རིང་ཡ། དྲི་བ་ག་ཚོད་བཀོད་ཡིན་མེད་ང་རང་དྲན་པ་སླེབས་མི་འདུག་ད་ལྟ་ཡ། ཨ་ནི་ངས་ཅིག་བརྙན་ཐུང་ནང་སླེབས་པ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ར། ཨ་ནི་ངས་ག་རེ་ལབ་ཡ་ལབ་ན་ཁྱོད་ཚོ་གཉིས་མུ་མཐུད་ནས་ཡ། མུ་མཐུད་ནས་ཨ་ནི་ཁྱོད་ཚོ་གཉིས་འཆམ་པོ་བྱེད་རོགས་བྱེད། ཨ་ནི་རྒན་གོག་ལོ་80་90་མ་ཆགས་བར་དུ་མཉམ་དུ་བསྡད་རོགས་བྱེད་ལབ་ཡ་ར། འོ་འདི་ང་གི་རེ་བ་ཡིན་ང་རང་བྱེད་ཡ། ཨ་ནི་ག་དུས་ཡིན་ན་འཆམ་པོ་བྱས་ནས་བསྡད་རོགས་བྱེད། ཨ་ནི་གཅིག་གཅིག་ལ་མཚམས་ཁ་རྩོད་ད་ཤོར་ཡ་ཡིན་པར་ད། ཁྱོ་ག་གཅིག་མི་བར་ལ་རྩོད་པ་ཤོར་ཡ་ཡིན་པ་རེད། འཁྲུག་པ་མཚམས་མཚམས་ཤོར་གྱི་རེད། གཅིག་གཅིག་བར་ལ་ཡ་ཨི་གོ་མ་འཁྱེར་རོགས་བྱེད་ལབ་ཡ་ར། གཅིག་ཡ། ཨི་གོ་བཟོད་པ་སྒོམ་རོགས་བྱེད་གཅིག་གཅིག་བར་ལ་ཡ། ཨི་གོ་འཁྱེར་ན་ཨ་ནི་ཨི་གོ་གཅིག་གཅིག་ཨི་གོ་འཁྱེར་ན་ཨ་ནི་ལོག་ཆགས་ཡ་ཡིན་པ་རེད་ཡ། འདི་བྱས་ནས་གལ་སྲིད་ཁོ་ཡི་རླུང་ལངས་ན་སྐྱོད་པ་སོ་རི་ལ་ཆ་ན་གལ་ཡོད་མ་རེད། ཁྱོད་ཁྲིམས་འགྲོ་ཡ་ཁག་པོ་བྱེད་ཡོད་མ་རེད་ཡ། ཨ་ནི་གལ་སྲིད་མོ་རླུང་ལངས་ད་ཁྱོད་རང་གིས་སོ་རི་ལ་ཆ་ན་ཁག་པོ་བྱེད་ཡོད་མ་རེད། ཁ་རེ་མ་ཆུང་རེ་ནས་ཆགས་ཡོད་མ་རེད་ཡ། ཁ་ཅིག་ན་སོ་སོ་འདི་ར་ཧས་བྷེན་ཌི་ཝའིཕ་ར་འདི་བྱས་ནས་ད་དུང་ཕ་ཆོས་འདི་གིས་ཁྱོད་ལ་རི་སི་པེག་མང་བ་སྤྲད་ཀྱི་ར། འདི་བྱས་ནས་ནི་འདི་འདྲ་བྱས་ཤག་ན་ཁྱིམ་ཚང་འདི་དཔེ་འཆམ་མཐུན་ཡག་པོ་ཆགས་ཡོད་རེད་ཡ། གཅིག་གིས་ལབ་ན་ཕ་ཆོས་འདི་གིས་རླུང་བསྟན་ཚུར་བསྟན་རླུང་བསྟན་ལགས་ལ་ནི་ལོག་ཆགས་ཡོད་རེད། ནི་འཆམ་པོ་མེད་པ་ཆགས་ནི་འདི་སེམས་ཐག་རིང་རིང་རིང་འགྲོ་ར། རེད། འདི་བྱས་ནས་ག་དུས་ན་འཆམ་པོ་བྱེད་རོགས་བྱེད། ནི་ང་ཚོ་ཕར་སླེབས་ན་ཁ་ལག་ཡག་པོ་སྤྲད་རོགས་བྱེད་ལེ། ཁ་ལག་ཡག་པོ་སྤྲད་རེད། རྩེད་མོ་རྩེ་ང་ཚོ་ཕར་སླེབས་ར་ཁ་ལག་ཡག་ཞིམ་པོ་སྤྲད་རེད་ཡ། ནི་ག་རེ་ཅིག་ལབ་ཡ་ལབ་ན་ཁྱོད་ཚོ་ནང་ལ་ཝའི་ཕའི་མི་འདུག་ར། ཝའི་ཕའི་བཙུགས་རོགས་བྱེད་སྐུ་ཅིག་ལབ་ཡ་ར། ཝའི་ཕའི་ད། ད་ཝའི་ཕའི་དེ། ད་ན་སྤྱི་ཟླ་འདི་ཟླ་བ་ཤི་ནི་ང་ཝའི་ཕའི་བཙུགས་ཡ་ཡིན་ད། ཨ་ནི་ཤོག་ཨ་མོ་མོ། ཁོང་ཚོ་གཉིས་ནང་ལ་འགྲོ་ར། ད་ཁོང་ཚོ་ནང་འགྲོ་འགྲོ་ཝའི་ཕའི་མི་འདུག་ནེཊ་མི་འདུག་ར། ནི་བསྡད་བསྡད་ཡ་རེད་ད། ཁ་ཁུ་བྱས་མི་འདུག་ར། འདི་བྱས་ནས་ཝའི་ཕའི་བཙུགས་རོགས་བྱེད་ལབ་ཡ་ར། ཨོ་ཁེ། ནི་ཐུབ་བསྟན་ལགས་ནི་ཐུགས་རྗེ་ཆེ། ང་ཚོ་ངའི་བརྙན་ཐུང་ནང་སླེབས་པ་ལ་ནི་ཡེ་ཤེས་ལགས་ཐུགས་རྗེ་ཆེ་ལབ་ཡ་ར། ཡེ་ཤེས་ལགས་ཐུགས་རྗེ་ཆེ། ནི་མོ་རང་གི་སྒྲུང་འདི་ཡ། དངོས་གནས་ཧ་ལོ་ད་གྲ་རྒྱས་པོ་འགྲོ་བཤད་ན་ར་དཔེ་རིང་པོ་ཡོད་ར། ཡིན་ནའི་མདོར་བསྡུས་མདོར་བསྡུས་བཤད་རེད། རིང་པོ་ཡོད། སྡུག་པོ་མྱོང་རྒྱུ། སྡུག་པོ་དེ་འདྲ་མྱོང་རྒྱུ་མང་པོ་ཡོད་རེད། ད་ང་དེ་ཚོ་བཤད་མང་པོ་བཤད་དགོས་ན་ཡང་ང་རང་སེམས་པ་ནང་སྐྱོ་འོང་འདུག་ཨ་ནི་རེད་རེད་རེད། མིག་ཆུ་རང་ཤུགས་ཤོར་འོང་འདུག་ཨ་ནི་མིག་ཆུ་ཤོར་ན་མི་སྤུན་ཀྱག་པོ་སེམས་པ་སྐྱོ་བོ་ར། སོ་སོ་ཨ་ཅག་སོ་སོ་ཅིག་ཤོར་ན་འོང་དེ་གི་བཤད་ཕོད་མ་སོང་ར། སོ་སོ་སྡུག་པོ་དངོས་གནས་ནང་འཇོག་དེ་ང་བཤད་མེད་ད། ད་ལྟ་ཉུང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 ་ནང་འཇོག་དེ་འོ་དེ་དེ་ཞིག་ན་སྡུག་པོ་དཔེ་མང་པོ་མྱོང་རྒྱུ་དེ་ང་བཤད་མེད། ཁ་ཅིག་ལ་ན་ང་རང་སྤུན་ཀྱག་པོ་སེམས་པ་སྐྱོ་བོ་ར། འོ་དེ་ཅིག་ཨ་ཙི་ང་མི་འདུག་ཟེར་ངའི་ཨ་ཅག་ལ་ཞེ་པོ་སྡུག་པོ་མྱོང་དུ་ས་ས་དུ་ཆགས་ཀྱི་ར། བཤད་ཕོད་མ་རེད། ད་ང་ཁ་ཅིག་ལ་ན་འདི་མ་བཤད་ཤེས་ན་ཡག་པོ་ཡོད་རེད། ཁ་ཅིག་ལ་ན་ལྟད་མོ་ཟིན་གྱི་མང་པོ་ཡོད་ར། དེ་ཚོ་ལ་པའི་ཁྱོད་ཀྱི་མྱོང་རྒྱུ་དེ་བཤད་ན་ཕ་ཆོས་དེ་ཚོ་པའི་འདི་ཆགས་ཡོད་ར་ལོ་ད། མོ་ཊི་ཝེཊ་འགྲོ་ཡ། མ་འོངས་པ་ལ་དེ་འདྲ་མཉམ་སྐྱོད་འགྲོ་ཞིག་བྱུང་ན་ནི་སོ་སོ་སོ་ལམ་སང་ཐག་གཅོད་ནས་ཡ། ལོགས་ཀ་ཆ་ཡ་མཉམ་སྐྱོད་མ་ཟེར་བ་ཡ་ཕན་ཐོགས་རེད་ཡ། འདི་བྱས་ནས་བཤད་བཞག་རེད་ཡ། ག་རེ་བྱུང་བ་དེ་ཡ་བཤད་བཞག་ར། སྦས་གསང་བྱས་ནས་བཞག་ན་སེམས་པ་མང་བ་སྐྱོ་རེད་ཡ། སོ་སོ་ག་རེ་བྱུང་རྒྱུ་དེ་ཡ་ཤེར་བྱེད་དགོས་རེད། དེང་སང་ཤེར་བྱེད་དུས་ཚོད་ར། དེ་ཤེར་བྱས་ནས་སོ་སོ་སེམས་ནད་དེ་མ་དྭངས་རོགས་རེད་ཡ། དྲང་པོ་དྲང་བཞག་བཤད་རེད། འོན་ཏེ་སོ་སོ་ག་རེ་མྱོང་རྒྱུ་དེ་ཡ། འདི་ཤེར་བྱེད་ཐུབ་ན་ཡག་པོ་རེད། མི་ལ་ཕན་ཐོགས་འགྲོ་རེད་ཡ། མི་ཁ་ཤས་ལ་ཡ། ཁ་ཤས་ཡང་འདི་བྱེད་མ་ཐུབ་མཁན་དེ་འདྲ་ཡ། ང་ག་ཅིག་ང་རོགས་ག་ཅིག་ད་སྡུག་པོ་མྱོང་གི་འདུག་འོ་དེ་ང་དངོས་གནས་ལ་སེམས་པ་ལ་དགོངས་དེ་དཔེ་དགའ་པོ་ཡོད་ང་། འདི་འདྲ་དགོངས་ཡ་མ་དགོངས་ན་ནི་ཌི་པི་རེ་ཤན་སླེབས་རེད། སེམས་སྙིང་ན་ཚ་སླེབས་རེད་ཡ། དགོངས་ཡ་མ་མ་སྟོན་དགོས་རེད་ཡ། ཨོ་ཁེ་ད་ནི། ཉན་ཐུང་དེ་ཁ་ཅིག་ད། ངོ་ཡ་མ་ད་ཨེ། དུང་ང་ཁོ་མ་ཤེས་བ་སང་ཟེར་དེ་ལ་དེ། ད་དེ། དེ་ཐུག་ར་ནི་གཉིས་ཤི་གཉིས་དྲུག་ར་སྤུན་ཀྱག་པོ་ར་དེ་འདྲ་བཤད་མེད་ཨ། སྔོན་མ་ནས་དེ་འདྲ་ས་ནང་གོ་གོ་ད། མ་རེད། ང་ཚོ་ལ་ག་རེ་ཡོད་ན་ཡང་སྔོན་མ་ནས་ཁྱེད་རང་གིས་ཤེར་བྱས་ན་ང་ཚོ་གི་འཁྲུག་པ་འཛིང་གི་མ་རེད་ད། ང་ཚོ་འདི་ཁ་ལོར་ད། འཁྲུག་ས་ར་འཁྲུག་པ་འཛིང་གི་མ་རེད། ང་ཚོ་ཨི་མོ་ཤི་ནལ་ཁ་ནས་ཁྱོད་ལ་སཔོར་བྱེད་རེད་ནི། ག་རེ་རོགས་པ་བྱེད་དགོས་འདུག་ལྟ་ཡི་ར། ང་འདི་ག་ལ་རོགས་པ་བྱེད་ནས་ནི་ཁྱོད་ལ་རྒྱབ་སྐྱོར་བྱེད་ར་ཡིན་པ། པར་འགྲོ་ཆོ་ག་ཡོང་དུས་དེ་འདི་ཚོ་ཚང་མ་ལས་ཀ་སྨྱོན་པ་ལས་ཀ་འགྲོ་ར་འདི་ཚང་མ། ག་རེ་རོགས་པ་བྱེད་ཀྱི་ལབ་ན་ཁྱོད་རང་དཀའ་ངལ་ག་རེ་འཕྲད་ན་ང་ཚོ་ལ་བཤད་བྱས་ན་ང་ཚོ་གི་འདི་སོལ་བྱས་སོ་ལུ་ཤན་ག་རེ་འདུག་ལྟ་ཡི་ར། འོང་འདི་འདི་ག་ནས་རོགས་པ་བྱེད་འདུག་ལྟ་ཡི་ར། འདི་ངས་ལ་ཡ་དེ། ཨ་ནི་ཉིན་ཐོ་འདི་ག་ར་ད་མཚམས་བཞག་ཡ་ར། གཞན་པ་ཨ་ཅག་མོ་ར་ཡང་ཨི་མོ་ཤི་ནལ་སླེབས་འདུག་འདི་ཡག་པོ་མི་འདུག་ར། ཨོ་ཁེ། མི་ཅི་ཤོང་འདུག་མི་ཅི་མང་པོ་ཤོད་རྒྱུ་ཡོད་ན་ང་དེ་ན་ཡི་འདུག་རེད་རེད་རེད། ཨོ་ཁེ། ཨ་ནི་བརྙན་ཐུང་འདི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ཚང་མ་སྤྲོ་བོ་ཡོད་པའི་རེ་བ་ཡོད། ཨ་ནི་ཚང་མ་ཚེ་རིང་ཨ་ནི་ལྕགས་པོ་ཞིག་ནས་བསྡད། ཨ་ཅག་མོ་རང་འགྲོ་ཡིན་ན་ད་ལྟ་སྐྱིད་ཐག་ཆོད་ཡོད་རེད་ཡ། ཨ་ནི་འདི་རང་བསྡད་རོགས་བྱེད་ལ་ཡ་ར། ཨོ་ཁེ། ཨ་ནི་བརྙན་ཐུང་འདི་ག་རང་མཚམས་བཞག་ཡ། ཨ་ནི་ཚང་མ་ནེག་སི་ཝི་ལོག་ལ་མཇལ་ཡོང་།